ཡ། ད་བོད་མདོ་དབུས་ཁམས་གསུམ་གྱི་མཛེས་མ་ནང་པ་ཚང་མ་ཚུར་ཅིག་ཉོན་ཤོག་ཨ། དེ་ནས་ད་བཀྲ་ཤིས་ཆོས་སྒྲོན་ད་ལྟ་གོན་འདུག་རྒྱུ་སྟོད་ཐུང་ཨ་འདྲ་ཡིན་ན་ད་བཟོ་ལྟ་གསར་པ་རེད་འདུག་ཨ། དེ་ཁྱེད་རྣམ་པ་ཚང་མ་ཉོ་དགོས་མཁན་གྱི་ཨ་བུ་ཨ་ཡི་ནང་ཚང་མ་གི་ཨ་འདི་གདན་གཡོག་ཨ་འདི་ལ་དོ་ཁུར་རེ་རེ་བཟོ་རོགས་བྱེད། དེ་ནས་ཁྱེད་རྣམ་པ་ཚང་མ་གི་བཀྲ་ཤིས་ཆོས་སྒྲོན་གྱི་ཞེ་མི་ཡིན་གྱི་འདུག་དེ་ནས་སྦྱིན་བདག་ཁོང་གི་ངོ་མ་གོང་ཚད་སྤྲ་མོ་སྤྲ་མོ་བཟོ་ཡིན་ཟེར་ཨ། དེ་ནས་ད་ཐུ་པོ་འདྲ་ཡིན་ན་བུ་མོ་ནང་གི་ཁུར་རྒྱུ་ཨེ་འདྲ་འདུག་ཨ། དེ་ནས་རྒྱ་ལོ་ཨེ་འདྲ་ཚང་མ་བུ་གི་ཁུར་རྒྱུ་བུ་མོ་གི་ཁུར་རྒྱུ། དེ་ནས་འདྲ་མི་འདྲ་འདུག་དེ་ནས་བུ་ནང་གི་ནང་ལོགས་གོན་རྒྱུ་སྟོད་ཐུང་མོ་ཙ་བཟོ་ལྟ་འདྲ་མི་འདྲ་འདུག་ཨ། ད་ང་དང་གཅིག་པ་ད་ལྟ་ཚོང་རྟགས་ཨེ་འདི་ལ་དགའ་པོ་ཡོད་མཁན། སྟོད་ཐུང་གི་ཚོང་རྟགས་ལ་དགའ་པོ་ཡོད་མཁན། རྒྱ་ལོ་གི་ཚོང་རྟགས་དེ་ཚོ་ལ་དགའ་པོ་ཡོད་མཁན་གྱི་ཨ་བུ་ཨ་ཡི་ཚང་མ་གི་དོ་ཁུར་རེ་རེ་གནང་རོགས་གྱིས་ཨ། དེ་ད་ལྟ་ང་ཚོ་ཚོང་རྟགས་ཨེ་ཚོ་ཚང་མ་མིང་ཨེ་འདི་ནང་ལ་མ་ཟེར་མི་ལོ་འདུག་དེ་ནས་འོ་བརྙན་ཐུང་སྒོ་རྒྱག་ཉེན་ཁ་ཞེ་པོ་ཅིག་འདུག་ཨ་ཟེར་གི་ཡོད་ལ། རྩེད་མོ་རྩེ། དེ་ནས་ད་དེ་ནས་ཨ་གི་ཚང་མ་ང་འདྲ་ཆེ་འདྲ་ཅན་དེ་ཚོ་ཚོ་ཅི་འདྲ་ཡོད་ཚོ་ཚོ། རྩེད་མོ་རྩེ། དེ་ནས་ཤ་ཚ་མོ་དེ་འདྲ་འདུག་ཨ། ཤ་བུ་ཤ་ཅག་ར་མ་ང་། རྩེད་མོ་རྩེ། སྟོད་ཐུང་དེ་ཚོ་ཅིག་ཁོན་རོགས་གྱིས་ད། ཨ་ཡ། དེ་ནས་ད་ང་ཚོ་ཕོ་གསར་ཚོ་གི་གོན་རྒྱུ་ཡིན་ན་སྟོད་ཐུང་། ད་དབྱར་ཁ་གོན་རྒྱུ་ཐི་རྒན་ཆེ་རྒན་ཆེ་ཟེར་གི་རེད་གོ། རྒན་ཆེ་ཡིན་ན་ད་ཨ་ན་ཤ་ཚ་མོ་སྤྲ་མོ་འདུག་ག་དེ་ནས་ཚོང་རྟགས་ཚང་མ་མ་འདྲ་མི་དེ་འདྲ་ཆུང་ཆུང་རེད་ཨ། མ་འདྲ་འདྲ་གི་ཚོང་རྟགས་དེ་འདྲ་ཚང་མ་དེ་འདྲ་གཅིག་དང་གཉིས་ཚང་མ་ངས་ཁྱེད་ཚོ་ལ་ངོ་སྤྲོད་བཟོ་ཨ། དེ་ནས་ཨེ་འདི་ཤ་ཚ་མོ་སྤྲ་མོ་འདུག་དེ་ནས་དེ་ཚོ་ཚང་མ་བུ་གི་སྟོད་ཐུང་ཆུང་ཆུང་རེད་འདུག་ཨ། དེ་ནས་མཛེས་མ་ཆུ་ཨེ་ན་ཆུ་དོ། ཨོ། དེ་ནས་ད་མོ་ས་ཡིན་ན་ད་སྐད་གྲགས་ཤོར་ཟེར་གི། རྩེད་མོ་རྩེ། དེ་ནས་ཤེལ་ཀྲང་བུ་མོ་ནང་ཤེལ་ཀྲང་ཉོ་དགོས་ན་ཤེལ་ཀྲང་ཨེ་འདྲ་ཤ་ཚ་མོ་སྤྲ་མོ་འདུག་ཨ། ཨ་གི་ནང་ད་ང་ཚོ་ལོ་ཆེ་ཆུང་ག་འདྲ་གོན་ན་ད་མིག་ལ་མཛའ་མོ་ཆིག་སྒྲིལ་ཡོད་མིན་ཡ། དེ་དེ་རིང་ཡིན་ན་ནི་སྐད་ཡིག་ཟེར་གི་རྩེད་མོ་རྩེ། རྩེད་མོ་རྩེ། དེ་དེ་འདྲ་འདུག་ཨ། དེ་ནས་ཤེལ་ཀྲང་དེ་ཚོ་ཚང་མ་ཅིག་བསྟན་རོགས་གྱིས་ད། ད་ཤེལ་ཀྲང་ཡིན་ན་ད་མདོག་འདྲ་མི་འདྲ་ད་དེ་འདྲ་འདུག་ཨ། དཀར་པོ་མུ་མེད་ནག་པོ། ཨོ་སེར་པོ། དེ་ནས་གོ་ཐལ་མདོག་ཟེར་གི་རེད། དེ་འདྲ་འདྲ་མི་འདྲ་འདུག་དེ་ནས་ཁྱེད་རྣམ་པ་ཚང་མ་གི་གདན་གཡོག་ཨེ་འདི་ལ་དེ་ནས་དོ་ཁུར་མང་ཙམ་གནང་རོགས་གྱིས། དེ་ནས་ང་རང་གི་རོགས་པ་མཛེས་མ་ཁོང་གི་རེད། དེ་ནས་བཀྲ་ཤིས་ཆོས་སྒྲོན་ཞེ་མི་ཡིན་ན་དེ་ཡིན་གཅིག་མིན་གཅིག་གོང་ཙམ་མོ་བཟོས་མ་ཚུགས་པ་རེད། ཡ་ཡ། དེ་ཟེར་ཚར་རེད་གོ། དེ་ཁྱོད་ཚོ་ཅ་ལག་ཉོ་མི་འོང་མི་ཨ་གི་ཨ་བུ་སུ་ཡིན་ན་ང་བཀྲ་ཤིས་ཆོས་སྒྲོན་གྱི་ཞེ་མི་ཡིན་ཟེར། ད་ང་ཚོ་རྒྱ་སྐད་བཤད་ན་ཧྥན་སི་ཡིན། དེ་ནས་གོང་ཁེ་མོ་འདྲ་བཟོ་གི་ཡོད་རེད་ཨེ་རེད་ལ་ཨ་དོ། དེ་ནས་སྨན་རྫས་བརྒྱ་ཆ་100་གི་སྤྲད་གི་ཟེར་ཨ། རྩེད་མོ་རྩེ། དེ་ནས་ཚང་མ་གི་དོ་ཁུར་རྒྱ་ཆེ་མང་བཟོ་རོགས་གྱིས། བཀའ་དྲིན་ཆེ། 谢谢你们了。 抖音。